སྙིང་རྗེ་ཆེན་པོའི་གཙོར་བསྟན་སྙིགས་མའི་ཞིང་། བཟུང་ནས་སྨོན་ལམ་ཆེན་པོ་ལྔ་བརྒྱ་བཏབ། པད་དཀར་ལྟ་བུའི་མཚན་ཐོས་ཕྱིར་མི་ལྡོག། སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ་ལོ། གནས་ཆེན་རི་བོ་རྩེ་ལྔའི་ཞིང་ཁམས་སུ། བྱོན་པར་ཐུགས་ཀྱི་བྱིན་རླབས་ཡིད་ལ་སྨོན། འཇིགས་མེད་ཕུན་ཚོགས་ཞབས་ལ་གསོལ་བ་འདེབས། དགོངས་བཅུད་རྟོགས་པར་འཕོ་བར་བྱིན་གྱིས་རློབས། ཧྲཱིཿ་འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་སྟོན་མཛད་པ། རྩ་བའི་བླ་མ་རྣམས་ལ་ཕྱག་འཚལ་ལོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་བདེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་དུ་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་ཉན་པའི་ཀུན་ཏུ་སྤྱོད་པ་རྣམས་ཀྱང་བླང་དོར་མ་འབྱོར་བའི་རྗེས་ཏེ་གསན་འཚལ། ད་དེ་རིང་སྟོན་པ་ལྷ་ལས་བབས་པའི་དེ་ནས་དུས་ཚིགས་ཆེན་པོ་དང་འབྲེལ་བའི་སྒོ་ནས། ད་བླ་བྲང་ལྔ་རིག་ནང་བསྟན་སློབ་གླིང་དེ་ནས་གདན་ས་ཆེན་པོ་འདིའི་ཐོག་ཏུ་ནས་ང་རང་ཚང་མ་ལྷན་ཅིག་ཏུ་འཛོམས་སོང་པ་རེད། ང་རང་ཚོ་གདན་ས་འདིའི་ཐོག་ཏུ་ལྷན་ཅིག་ཏུ་འཛོམས་ཡོང་དོན་དེ། དེ་ནས་ང་རང་ཚང་མ་ཅིག་ཚོང་ཁེ་གཅིག་གི་དོན་དག་འདྲ་འདྲ། དེ་ག་ནང་བཞིན་གྱི་དེ་ལས་གཞན་པའི་འཇིག་རྟེན་གྱི་བྱ་བ་དེ་སྒྲུབ་པའི་ཕྱིར་དུ་ང་རང་ཚོ་འདི་ན་ཡོང་པ་མ་རེད། ང་རང་ཚོ་འདི་ན་མཉམ་གཅིག་ཏུ་ཡོང་བའི་དགོས་པ་ཡོང་དོན་དེ། ཕྱོགས་ཆེ་ས་ནས་བཤད་ན། དེ་ནས་ནམ་མཁའི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཕ་མ་མ་གྱུར་པ་ནི་གཅིག་ཀྱང་མེད། ཕ་མ་གྱུར་པའི་མ་རྒན་སེམས་ཅན་ཐམས་ཅད་འདོད་རྒྱུ་བདེ་བ་འདོད་ན་ཡང་སྡུག་བསྔལ་གྱི་གནས་སུ་འཁྱམས་ཏེ་ཡོད་པ་ཡིན་དུས། སྡུག་བསྔལ་གྱི་གནས་སུ་འཁྱམས་ཏེ་ཡོད་པའི་མ་སེམས་ཅན་ཐམས་ཅད་ལུས་དང་སེམས་ཀྱི་སྡུག་བསྔལ་ཐམས་ཅད་དང་བྲལ་ནས། རྣམ་གྲོལ་སངས་རྒྱས་ཀྱི་གོ་འཕང་རེ་ཐོབ་ན་ཅི་མ་རུང་བསམ་པའི་བསམ་པ་བཟང་པོ་ཅིག་དང་། དེ་ནས་མ་སེམས་ཅན་ཐམས་ཅད་ཀྱི་ལུས་དང་སེམས་ཀྱི་སྡུག་བསྔལ་ཐམས་ཅད་དང་བྲལ་ནས་རྣམ་གྲོལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ངས་དགེ་བ་རེ་ཨེ་འགྲུབ་ན། དེ་ནས་ངས་ཆོས་རེ་ཨེ་འགྲུབ་ན་བསམ་ནས། ད་ཁྱེད་རང་ཚོ་ཡོང་པ་རེད། དེ་འདྲ་ཡིན་དུས་སེམས་ཅན་ཐམས་ཅད་ལུས་དང་སེམས་ཀྱི་སྡུག་བསྔལ་ཐམས་ཅད་དང་བྲལ་ནས། དེ་ནས་རྣམ་གྲོལ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ། དེ་ནས་ང་རང་ཚོ་གདན་ས་འདིའི་ཐོག་ཏུ་ཨ་ནི་ལྷན་ཅིག་ཏུ་འཛོམས་སོང་པ་རེད། དེ་ནས་སེམས་ཅན་ཐམས་ཅད་ལུས་དང་སེམས་ཀྱི་སྡུག་བསྔལ་དང་བྲལ་ནས་རྣམ་གྲོལ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པའི་ཆེད་དུ་ང་རང་ཚོས་དགེ་བ་སྒྲུབ་དགོས་དོན་དེ་ག་འདྲ་རེད་ཟེར་ན། དེ་ནས་དགེ་བཤེས་འཆར་ཀ་བས་གསུངས་པ་ནང་བཞིན། ལེ་ལན་ཐམས་ཅད་གཅིག་ལ་བདའ། ཀུན་ལ་བཀའ་དྲིན་ཆེ་བ་བསྒོམ་གསུངས་པ་ནང་བཞིན། དེ་ནས་ནམ་མཁའི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཕ་བྱས་པའི་བཀའ་དྲིན་དང་མ་བྱས་པའི་བཀའ་དྲིན་དང་། དེ་ག་ནང་བཞིན་གྱི་ཐོབ་གོ་ས་རེད། མཚན་སྙན་གྲགས་རེད། རྒྱུ་དཔལ་འབྱོར་རེད། ཚེ་འདིའི་ཕུན་ཚོགས་དང་དེ་ལས་གཞན་པའི་ཅིག་ནི་བདེ་བ་ཅན་གྱི་ཞིང་ཁམས། དེ་ལས་གཞན་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་། དེ་ནས་ཚེ་འདི་མ་ཡིན་པའི་འཇིག་རྟེན་ལས་འདས་པའི་ཕུན་ཚོགས། དེ་འདྲ་ཡིན་དུས་ཚེ་འདིའི་ཕུན་ཚོགས་དང་ཚེ་ད་རེས་འཇིག་རྟེན་ལས་འདས་པའི་ཕུན་ཚོགས་དེ། དེ་ནས་ཕུན་ཚོགས་ཐམས་ཅད་དེ། དེ་ནས་མ་སེམས་ཅན་ཐམས་ཅད་ལ་བརྟེན་ནས་བྱུང་བ་རེད་ཤག་ཟེར། དེ་འདྲ་ཡིན་དུས་མ་སེམས་ཅན་ཐམས་ཅད་པོ་ཚེ་འདིའི་ཕུན་ཚོགས་ཐོབ་པའི་དབང་དུ་བྱས་ན་བཀའ་དྲིན་ཆེན་པོ་ཞིག་དང་། དེ་ནས་འཇིག་རྟེན་ལས་འདས་པའི་ཕུན་ཚོགས་ཀྱི་འབྱུང་གནས་དེ། དེ་ནས་ཡོན་ཏན་ཐམས་ཅད་ཀྱི་འབྱུང་གནས་ བཀའ་དྲིན་ཆེན་པོ་ཅན་གྱི་ཡིན་པ་ཡིན་དུས། བཀའ་དྲིན་ཆེ་བའི་མ་རྒན་སེམས་ཅན་ཐམས་ཅད་ལ་དེ་ནས་ལུས་དང་སེམས་ཀྱི་སྡུག་བསྔལ་ཐམས་ཅད་དང་བྲལ་ནས་རྣམ་གྲོལ་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཅི་མ་རུང་བསམ་དགོས་ཀྱི་གི་རྒྱུ་མཚན་འོ་ད་དེ་འདྲས་རེད། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་དགེ་བ་སྒྲུབ་དགོས་ཀྱི་གི་རྒྱུ་མཚན་དེ་ཡང་ནི་འོ་ད་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་རྒྱ་ཆེ་ས་ནས་སེམས་ཅན་ཐམས་ཅད་བདེ་དོན་དང་སེམས་ཅན་ཐམས་ཅད་སྐྱིད་དོན། དེ་ནས་ད་དེའི་ཆེད་དུ་ང་རང་ཚོ་ཡོང་པ་རེད། དེ་ནས་རྒྱ་འབྲིང་ས་གཅིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ནི། ད་ང་རང་ཚོ་དེ་རིང་འདི་ན་ལྷན་ཅིག་ཏུ་འཛོམས་ཡོང་དོན་དེ་ང་རང་ཚོ་ཚང་མ་བོད་པ་ཆགས་བསྡད་ཡོད་རེད། དེ་ནས་ཨ་མདོ་ཡིན་ནའི་འདྲ། དབུས་གཙང་ཡིན་ནའི་འདྲ། ཁམས་པ་ཡིན་ནའི་འདྲ། དེ་ནས་ང་རང་ཚོ་ཚང་མ་ག་རེ་ཟེར། མི་རིགས་གཅིག་པ། དེ་ནས་ལས་དབང་གཅིག་པ། དེ་ནས་སྐྱིད་སྡུག་གཅིག་པ། ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཡིན་དུས་ཨ་ནི་བོད་པ་ཚང་མ་སྔ་མོ་གནའ་བོའི་ལོ་རྒྱུས་ཀྱི་དབང་དུ་བྱས་ན་དཔའ་མཛངས་གཏོང་ཕོད་ཅན། དེ་ནས་རླབས་ཆེན་པོ་གི་མི་རིགས། ད་དེ་འདྲས་ཅིག་རེད། ཡིན་ན་ཡང་ད་དེ་རིང་ཁ་སང་ཕྱི་དང་ནང་གི་རྐྱེན་དབང་གིས་ཏོག་ཙིག་ཏོག་ཙེ་མི་རིགས་ཡིན་ནའི། སྐད་ཡིག་ཡིན་ནའི། བསམ་བློ་གཏོང་ཕྱོགས་ཡིན་ནའི། ཡུལ་གྲུ་དང་གོམས་གཤིས་ཡིན་ནའི། དེ་ནས་ཕྱོགས་གང་ཅིའི་ཐད་ནས་ཡིན་ནའི་ཏོག་ཙིག་ཏོག་ཙེ་ད་འགྱུར་བ་ཚབས་ཆེན་ད་འགྲོ་གི་ཡོད་རེད། འགྱུར་བ་ཆུང་ཆུང་ཅིག་མ་རེད། འགྱུར་བ་ཚབས་ཆེན་པོ་ཅིག་རེད་ཤག་དེ་རིང་ཁ་སང་ང་རང་ཚོ་གི་མགོ་ཐོག་སླེབས་བསྡད་ཡོད་ཡ། དེ་ནས་དུས་རབས་21པ། ང་ཚོའི་མགོ་ཐོག་སླེབས་བསྡད་ཡོད་ཀྱི་དུས་སྐབས་འདི། ཧ་ཅང་བོད་པ་ཚང་ལ་མཚོན་ན། ཡང་ན་ཁེ་ཁ་ཆེ་པོ་ཅིག་དང་། ཡང་ན་ཉེན་ཁ་ཆེ་པོ་ཞིག་དེ་ནས་ཁེ་ཉེན་ཆེན་པོ་ཅིག་གི་མཚམས་ལ་སླེབས་བསྡད་ཡོད་པ་རེད། ང་རང་ཚོ་གི་ད་འདུ་ཞེས་བོད་པ་ཚང་གི་རིག་གནས་སོགས་མཚོན་པའི་དེ་ནས་ཉམས་རྒུད་ཚབས་ཆེན་ཅིག་འགྲོ་གི་ཡོད་དུས། འདིའི་མཚམས་འདི་ནས་ཨ་ནི་མདོ་དབུས་ཁམས་གསུམ་གྱི་བོད་པ་ཡོངས་རྫོགས་ཀྱིས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་བྱས། དེ་ནས་གོང་འཕེལ་དང་འཛིན་སྐྱོང་མ་བྱས་པ་འདུག་བྱས་བཞག་པ་ཡིན་ན། དེ་ནས་ང་རང་ཚོ་ཅིག་ལོ་མང་པོ་མི་དགོས་ནས་ལོ་བཅུ་ཁ་ཚུན་ཆོད་ཅིག་གི་མཚམས་ནས་དེ་ནས་བོད་པ་ཚང་གི་སྐད་ཡིག་ཡང་ཉམས། དེ་ནས་བོད་མི་རིགས་ཟེར་དུས་ཀྱི་བོད་དེ་ཡང་ཉམས། ཡུལ་སྲོལ་དང་གོམས་གཤིས་བཟང་པོ་ཟེར་ཡ་དེ་ཡང་ཉམས། ད་སང་དེ་ག་ནང་བཞིན་གྱི་བསམ་པ་བཟང་པོ། ཡ་རབས་ཀྱི་སྤྱོད་བཟང་ཟེར་ཡ་དེ་ཡང་ཉམས་ནས། དེ་ནས་ད་བོད་ཟེར་ཡ་དེ་ས་སྒོམ་འདིའི་ཐོག་ནས་དེ་ནས་ཤུ་བོ་ལོག་ནས་དེ་ནས་རྩ་བ་ནས་གསོན་པོ་མི་ཡོང་བ་ཞིག་ཡོང་བ་རེད། དེ་འདྲ་ཡིན་དུས་ཉེན་ཁ་ཆེན་པོ་ཞིག་ཀྱང་རེད། གལ་ཏེ་བོད་པ་ཚང་མདོ་དབུས་ཁམས་གསུམ་གྱི་དེ་ནས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་བྱས། མྱི་གཅིག་གི་བསམ་པ་འདྲ་འདྲ་གཞོགས་གཅིག་སྟ་རེའི་སོ་འདྲ་འདྲ་བྱས་ནས། དེ་ནས་སྤྱིར་བཏང་གི་འཛམ་བུ་གླིང་གི་སེམས་ཅན་ཡོངས་རྫོགས་ལ་ཕན་བདེ་སྒྲུབ་ཡ་དང་བཅས། དེ་ག་ནང་བཞིན་རང་བྱུང་ཁོར་ཡུག་གི་རྩྭ་དང་རྩི་ཤིང་ཡན་ཆད་ཀྱི་ཚེ་སྲོག་ལ་ཡང་སྲུང་སྐྱོབ་བྱེད་ཡ་དང་གཉིས། ལྷག་པར་དུ་ང་རང་ཚོ་ལུང་པ་གཅིག་པའི་བོད་པ་ཚང་གི་དེ་ནས་ག་རེ་ཟེར་གི་རེད་ཅིག་རིག་གནས། སྐད་ཡིག་དེ་ནས་མི་རིགས་རང་གི་ཁྱད་ཆོས། དེ་ནས་གོམས་གཤིས་བཟང་པོ་འདི་ཆ་ག་ཡར་རྒྱས་བཏང་། དེ་ནས་སང་ཕོད་གནངས་ཕོད་མ་དགོས་ནས་ཉི་མ་ད་ལོ། ཉི་མ་ད་ལོ་མ་དགོས་ཚུལ་ད་དེ་ནས་ག་རེ་ཟེར་གི་རེད་ཀྱི་ཟླ་བ་འདིའི་ནང་གི་དུས་ཚོད་ཉི་མ་འདིའི་ཉིན་ལ་དེ་ནས་འདུག་ས་འདིའི་སྟེང་ནས་མྱི་གཅིག་གི་འདྲ་འདྲ་བཤད་ནི་འདྲ་འདྲ་མྱི་གཅིག་གི་ལས་ནི་འདྲ་འདྲ་བྱས། དེ་ནས་རྡོག་རྩ་གཅིག་སྒྲིལ་བྱས་ནས་རང་མི་རིགས་ཀྱི་རིག་གནས་འཛིན་སྐྱོང་སྤེལ་གསུམ་བྱས་ནས་ག་རེ་ཟེར་གི་རེད་ཅིག་ལས་འགུལ་ཅིག་སྤེལ་བ་ཡིན་ན། དེ་ནས་ང་རང་བོད་པ་ཚང་གསོན་པོ་རེད་ནས་བོད་མི་རིགས་ཟེར་ཡ་འདི་ཡོང་ནོ་བོད་གི་ལུང་པ་གཅིག་གི་དོན་དུ་མ་ཡིན་པས། བོད་མི་རིགས་གཅིག་གི་དོན་དག་མ་ཡིན་པས། འཛམ་བུ་གླིང་དེ་ནས་ནང་བཅུད་ཀྱི་སེམས་ཅན་གྱི་བར་མ་དགོས་ཚུལ་དང་ཕྱི་སྣོད་ཀྱི་རང་བྱུང་ཁོར་ཡུག་གི་དེ་ནས་སྲུང་སྐྱོབ་ཡན་ཆད་ཀྱི་བར་དེ་འཛམ་གླིང་གི་ཅིག་ཞབས་ཕྱི་ཡ་ཕན་དང་བདེ་བ་འབྱུང་གནས་ཆེན་པོ་ཅིག་ཡོང་པ་ཡིན་དུས། དེ་ནས་དེ་ལ་བསམ་བློ་བཏང་པ་ཡིན་ནས་ཧ་ཅང་ཁེ་ཁ་ཆེན་པོ་ཅན་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་རིང་ཁ་ཚང་གི་དུས་སྐབས། ང་རང་ཚོ་གི་མགོ་ཐོག་ཤར་བསྡད་ཡོད་ཡ་གི་དུས་རབས་21པ་འདི་བོད་མི། དེ་ནས་བོད་མི་རིགས་རང་ལ་མཚོན་ན། ཧ་ཅང་ཁེ་ཉེན་ཆེ་བོ་ཅན་ཞིག་ཆགས་བསྡད་ཡོད་རེད། དར་དཀར་གཞོན་མི་དགོས་པ། དར་དཀར་སོ་སོའི་ཚར་ཆེད་དུ། ཁྱེད་རང་ཚོ་ཡག་པོ་ཉན་ཤོག་དར་དཀར་ཡར་འཕེན་མི་དགོས། སུའི་ཟུར་ན་ཡོད་ན་དེ་ན་ཚར་ཆེད་དུ་འདུག་ཨོ་དེ་འདྲ་ཡིན་དུས་ཁེ་ཉེན་ཆེ་བོ་ཅན་གྱི་ད་དུས་སྐབས་ཅིག་སླེབས་བསྡད་ཡོད་པ་རེད། ང་རང་ཚོའི་བོད་མི་རིགས་རང་གི་རིག་གནས། སྐད་ཡིག་ཡུལ་སྲོལ། གོམས་གཤིས། དེ་ནས་རང་བྱུང་ཁོར་ཡུག་ཡན་ཆད་སྲུང་སྐྱོབ་བྱེད་དགོས་ཀྱི་རེད་ཟེར། དེའི་རྒྱུ་མཚན་དེ། དེ་ནས་སྤྱིར་བཏང་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ནའི་སེམས་ཅན་ཐམས་ཅད་ཕ་མ་མ་གྱུར་པ་འདི་གཅིག་ཀྱང་མེད། ཕ་མ་བྱས་པའི་མ་རྒན་སེམས་ཅན་ཐམས་ཅད་འདོད་རྒྱུ་བདེ་བ་འདོད་ན་སྡུག་བསྔལ་གྱི་གནས་སུ་འཁྱམས་ཏེ་ཡོད་པ་ཡིན་དུས་བཀའ་དྲིན་ཅན་གྱི་སེམས་ཅན་ཅིག་ཡིན་པ་ཡིན་དུས་དེ་ནས་སེམས་ཅན་བཀའ་དྲིན་ཅན་གྱི་དོན་དག་ཅིག་རེད་ཤག་ནང་སྒོས་ཁྱད་པར་ཅན་གྱི་བོད་པ་ཚང་ཡིན་ནའི་དམིགས་བསལ་གྱི་ཆོས་གཅིག་པ། དམིགས་བསལ་གྱི་འཇིག་རྟེན་གྱི་ཐོག་ནས་བཤད་ན་གཅིག་པ། ང་རང་ཚོ་ཀྱི་ཆོས་ལུགས་ཆོས་བརྒྱུད་གཅིག་པ་རེད། ཆོས་གཅིག་ཉམས་ལེན་བྱེད་འདི་ཡ་ཞིག་རེད། དེ་ག་ནང་བཞིན་ང་རང་ཚོ་ལ་བསམ་བློ་བཏང་པ་ཡིན་ནའི་འཇིག་རྟེན་གྱི་དབང་དུ་བྱས་ནས་བསམ་བློ་བཏང་པ་ཡིན་ནའི་དེ་ནས་ཕ་གཅིག་རེད། མ་གཅིག་རེད། ཆོས་འཇིག་རྟེན་གང་ལ་བསམ་བློ་བཏང་པ་ཡིན་ན་ཨ་ནི་གཅིག་གྱུར་གཅིག་རེད་ཤག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ལུགས་གཅིག་ཉམས་ལེན་བྱེད་འདོད་མཁན་རེད་བ། ཨ་མདོ་ཡིན་ནའི། དབུས་གཙང་ཡིན་ནའི། ཁམས་པ་ཡིན་ནའི། ང་རང་ཚོའི་ཚེ་འདིའི་ཐོག་གི་ལུས་ཀྱི་སྡུག་བསྔལ། སེམས་ཀྱི་སྡུག་བསྔལ། དེ་འདྲ་ཡིན་དུས་རང་སྒེར་གྱི་སྡུག་བསྔལ་ཡིན་ནའི། ཚོ་བ་གཅིག་གི་སྡུག་བསྔལ་ཡིན་ནའི། ལུང་པ་གཅིག་གི་སྡུག་བསྔལ་ཡིན་ནའི། བཟའ་ཚང་གཅིག་གི་སྡུག་བསྔལ་ཡིན་ནའི། ཚེ་ཕྱི་མའི་སྡུག་བསྔལ་དང་སང་ད་འོང་གི་སྡུག་བསྔལ། ལུས་དང་སེམས་ཀྱི་སྡུག་བསྔལ་ཡོངས་རྫོགས། དེ་ནས་མི་འབྱུང་བའི་ཆེད་དུ། སྡུག་བསྔལ་ལ་གདོང་ལེན་བྱེད་པའི་ཆེད་དུ་དཀོན་མཆོག་གསུམ་ལ་གསོལ་བ་འདེབས་སྡོད་མཁན་གྱི་མི་རིགས་གཅིག་རེད། ཨ་མདོ་ཡིན་ནའི་དེ་རེད། དབུས་གཙང་ཁམས་པ་ཡིན་ནའི་ཡང་དེ་འདྲ་རེད། དེ་ག་ནང་བཞིན་ཚེ་ཕྱི་མའི་དཀའ་ངལ་ཡོངས་རྫོགས་སེལ་བའི་ཆེད་དུ་དཀོན་མཆོག་གསུམ་ལ་གསོལ་བ་བཏབ་ནས་དེ་ནས་སྐྱབས་སུ་མཆི་སྡོད་མཁན་གྱི་མི་རིགས་གཅིག་རེད། ལག་པ་འཁོར་ལོ་མཁྲིས་མ་ཅན་གྱི་མི་རིགས་གཅིག་རེད་ལ། སེམས་བྱམས་དང་སྙིང་རྗེ་ཅན་གྱི་མི་རེད། དཀོན་མཆོག་གསུམ་པོ་ནམ་ཡང་མི་སྤོང་མཁན། ཐ་ན་རྡོག་སྣ་གཅིག་མ་གཏོགས་མ་ཐུག་ན་བླ་མ་དཀོན་མཆོག་གསུམ་མཁྱེན་ཟེར་ཡ་གི། དེ་ནས་སྐྱིད་སྡུག་ཚང་མ་བློ་ཕུགས་དཀོན་མཆོག་གསུམ་ལ་གཏོད་འདུག་མཁན་གྱི་མི་རིགས་ཅིག་ཡིན་པ་ཡིན་དུས་ང་རང་ཚོ་ཚང་མ་ཆོས་བརྒྱུད་གཅིག་པ་རེད། བླ་མ་གཅིག་པ་རེད། ཆོས་གཅིག་ཉམས་ལེན་བྱེད་འདོད་མཁན་ཅིག་ཡིན་པ་ཡིན་དུས་དམིགས་བསལ་གྱིས་ང་རང་ཚོའི་བར་ན་ཆོས་ཀྱི་ཐོག་ནས་ཡིན་ནའི་འབྲེལ་བ་ཆེན་པོ་ཅན་ཅིག་ཡིན་པ་རེད། གཉིས་ནས་འཇིག་རྟེན་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ནའི་ང་རང་ཚོ་ཕ་གཅིག་རེད་ཤག་མ་གཅིག་རེད། ང་རང་བོད་པ་ཚང་གི་ལོ་རྒྱུས་ཀྱི་ནང་དུ་བསམ་བློ་བཏང་པ་ཡིན་ནའི་ཕ་སྤྲེལ་གྱི་བྱང་ཆུབ་སེམས་དཔའ་དང་མ་རྗེ་བཙུན་སྒྲོལ་མ། དེ་ནས་ཕ་མ་གཅིག་ལས་ཆད་སོང་ཡ་གི་ཤ་གཅིག་པ་གཅིག་དང་རུས་པ་གཅིག་པ་གཅིག་དེ་ནས་ཁྱིམ་ཚང་གཅིག་དང་ཕ་མ་གཅིག་དང་སྦྲ་ནག་སྤྲེལ་རྒྱུད་གཅིག་ལས་ཆད་སོང་བ་གི་བཟའ་ཚང་གཅིག་རེད་འདུག་བ། དེ་འདྲ་ཡིན་དུས་འཇིག་རྟེན་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ནའི་མ་གཅིག་པ། ཕ་གཅིག་པ། དེ་འདྲ་རེད། དེ་འདྲ་ཡིན་དུས་ང་རང་ཚོའི་ཆོས་འཇིག་རྟེན་གང་གི་ཕྱོགས་ནས་བསམ་བློ་བཏང་པ་ཡིན་ནའི། འཇིག་རྟེན་གྱི་ཁ་དཔེ་གསུངས་པ་ནང་བཞིན་ཕ་གཅིག་བླ་མ་གཅིག་མ་གཅིག་དཀྱིལ་འཁོར་གཅིག་གསུངས་པ་ནང་བཞིན་ང་རང་ཚང་མ་ཆོས་བརྒྱུད་གཅིག་པ། དེ་ནས་ཕ་མ་གཅིག་པ་དེ་འདྲ་ཅིག་རེད། རྒྱུ་མཚན་དེའི་དབང་གིས་ང་རང་ཚོའི་ལས་དབང་གཅིག་པ་རེད། དམིགས་ཡུལ་གཅིག་པ་རེད། བསམ་བློ་གཅིག་པ་རེད། ཤི་དུས་གཅིག་པ་རེད། རེད་བ། རྒྱུ་མཚན་དེའི་ཐོག་ནས་ང་རང་བོད་པ་ཚོ་སྐྱིད་ཀྱི་རྟ་ཕོ་མཉམ་ཞོན་དགོས་ཀྱི་རེད་ལ། སྡུག་གི་ཁུར་པོ་མཉམ་འཁུར་དགོས་ཀྱི་རེད། ཅེས་སོང་བ། དེ་འདྲ་ཡིན་དུས་ཆོས་འཇིག་རྟེན་གང་ཅིའི་ཐད་ནས་བསམ་བློ་བཏང་པ་ཡིན་ནའི་གཅིག་རྒྱ་གཅིག་འདུག་གདུང་སེམས་མཉམ་སྐྱེད་བྱས་ན། དེ་ནས་ཆོས་དང་མཐུན་པ་ཅིག་ཡིན་ལ། འཇིག་རྟེན་དང་མཐུན་པ་ཅིག་ཡིན་ལ། དེ་ནས་ཆོས་འཇིག་རྟེན་གང་ལ་བསམ་བློ་བཏང་བསམ་པ་ཅིག་ནས་ང་རང་ཚོ་རྒྱུ་མཚན་ཡོད་པ་ཞིག་ཨ་ད་རེད་ཤག་དེའི་དབང་གིས་ང་རང་ཚོ་ད་དེ་རིང་འདི་ན་ལྷན་ཅིག་ཏུ་འཛོམས་པ་རེད། དེ་འདྲའི་ཆོས་དང་འཇིག་རྟེན་གཉིས་ཀ་གཅིག་པ་ཅན་གྱི་ལས་དབང་དང་སྐྱིད་སྡུག་གཅིག་པ་ཅན་གྱི་མི་རིགས་འདི་གྲི་སོ་ཚ་གཅིག་གི་ཇེ་རྣོ་ཅིག་སོང་ན་བསམ། གྲི་སྟག་ཚ་གཅིག་གི་ཇེ་མཐོ་ཅིག་སོང་ན། བོད་པ་ཚང་གི་ལུང་པའི་ནང་གི་མི་རེད། བོད་པ་ཚང་གི་རིག་གཞུང་དེའི་ནང་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་འཚེ་བ་མེད་པའི་འཚེ་མེད་ཞི་བའི་ལམ་ལུགས་ཟེར་ཡག་དེ། བོད་པ་ཚང་མ་དགོས་ཚུལ་དང་ལུང་པ་འདི་མ་དགོས་ཚུལ་དང་འཛམ་གླིང་གི་ས་ཆ། འཛམ་གླིང་གི་མི་རིགས། དཔེར་ན་འཛམ་གླིང་གི་མི་རིགས་ལ་བསམ་བློ་བཏང་ན་མི་རིགས་སྟོང་ཕྲག་གཅིག་གཉིས་ལྷག་ཙམ་ཡོད་རེད། འཛམ་གླིང་གི་རྒྱལ་ཁབ་ཀྱི་དབང་དུ་བསམ་བློ་བཏང་པ་ཡིན་ནས་རྒྱལ་ཁབ་200ལྷག་ཙམ་དང་། འཛམ་གླིང་གི་མི་རིགས་ཀྱི་དབང་དུ་བྱས་ནས་བསམ་བློ་བཏང་པ་ཡིན་ནས་མི་གྲངས་ཀྱི་དབང་དུ་བྱས་ནས་མི་གྲངས་དུང་ཕྱུར་68། ཁ་དོག་གི་ཐོག་ནས་བསམ་བློ་བཏང་ན་མི་དཀར་པོ་རིགས། མི་ནག་པོ་རིགས། མི་སེར་པོ་རིགས། དེ་ནས་རྒྱལ་ཁབ་སུ་དང་སུ་ཡིན་ནས་རེད་བ། ལུང་པ་སུ་དང་སུ་ཡིན་ནས་ཁ་དོག་ཅི་འདྲ་ཅིག་ཡིན་ནས་མི་རིགས་གང་དང་གང་ཡིན་ནས་མི་རིགས་དེ་དང་རྒྱལ་ཁབ་དེ་དང་ཁ་དོག་དེ་ཅན་གྱི་དེ་ནས་མི་རྣམས་ཀྱི་བར་ན་བྱམས་དང་བརྩེ་བ། ཡ་རབས་ཀྱི་སྤྱོད་བཟང་བསམ་པ་བཟང་པོའི་ལམ་ལུགས་ཀྱི་ཐོག་ནས་ཞབས་ཕྱི་ཅིག་སྒྲུབ་ཨེ་ཐུབ། འཛམ་གླིང་གི་མི་རྣམས་ཀྱི་ཞི་བདེ་གི་ཆེད་དུ་དེ་ནས་བསམ་པ་བཟང་པོ་དང་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་འདིའི་ཞབས་ཕྱི་ཅིག་སྒྲུབ་དགོས་པ་ཡིན་ན། ཞབས་ཕྱི་སྒྲུབ་ཐུབ་པ་ཅན་གྱི་རླབས་ཆེན་གྱི་རིག་གཞུང་འདི་འཛམ་གླིང་གི་མི་རིགས་དེ་འདྲ་གི་ཆེད་དུ་དེ་ནས་ཞི་བདེ་བཟང་པོ་ཅིག་ཡོང་བར་བྱ་བའི་ཆེད་དུ་བོད་པ་ཚང་གི་རིག་གཞུང་ནང་བསྟན་གྱི་ཆོས་ལུགས་བོད་བརྒྱུད་ནང་བསྟན་གྱི་རིག་གཞུང་ཟེར་བ་ཏོག་ཙི་ཏོག་ཙི་དེ་རིང་ཁ་སང་ཕྱི་ནང་གི་རྐྱེན་དབང་ཞིག་གིས་ཉམས་རྒུད་འགྲོ་གི་ཡོད་ན། འདི་འདྲའི་ཉམས་རྒུད་འགྲོ་བཞིན་པའི་ག་རེ་ཟེར་གི་རེད། རླབས་ཆེ་བའི་རིག་གཞུང་འདི་ཏོག་ཙི་ཏོག་ཙི་འཛིན་སྐྱོང་གོང་འཕེལ་ཅིག་དང་རྒྱུན་འཛིན་དར་འཕེལ་ཅིག་ཨེ་ཐུབ་ན་བསམ་ནས་ཁྱེད་རང་ཚོ་ཡོང་པ་རེད། ཧ་ཅང་རླབས་ཆེན་རེད་འདུག་བ། འདི་འདྲ་འདི་ཡོང་ནས་ཡོང་བ་དང་ཡོང་ནས་ཆོས་ཁྲིད་ཉན་ཡག་གི་དོན་དག་ང་རང་ཚོའི་གི་འཆད་ཉན་གི་དོན་དག་འདི་སོ་སོའི་བཟའ་ཚང་གི་དོན་དག་རེད་མི་འདུག་བ། སོ་སོའི་ཚོ་བ་ཆུང་ཆུང་གཅིག་གི་དོན་དག་རེད་མི་འདུག་བ། ཚོང་ཁེ་སོ་ནམ་གཅིག་གི་དོན་དག་ཡང་རེད་མི་འདུག་བ། ད་ན། འཛམ་གླིང་གི་སེམས་ཅན་ཡོངས་རྫོགས་ཀྱི་ཕན་དང་བདེ་བ་འབྱུང་བའི་དོན་དག་རིས་སུ་མ་ཆད་པའི་མི་དང་མིའི་བར་ལ་ཡིན་ནས་ཕན་དང་བདེ་བའི་ཆེད། མི་དང་དུད་འགྲོ་གི་བར་ལ་ཡིན་ནས་ཕན་དང་བདེ་བའི་ཆེད། མི་དང་བམ་པོ་སྲོག་ཆགས། ཤེས་སོང་བ། ཧ་ཅང་སྲོག་ཆགས་ཕྲ་མོ་ཡན་ཆད་ཀྱི་བར་ལ་ཡིན་ནས་ཚེ་སྲོག་ལ་འཚེ་བ་མི་བྱེད། ཚེ་སྲོག་གི་འཚོ་བ་རང་དབང་འདྲ་མཉམ་གྱི་ལམ་ལུགས་ཀྱི་ཐོག་ནས་བམ་པོ་སྲོག་ཆགས་ཀྱི་སེམས་ཅན་ཡན་ཆད་ཅིག་ལ་ཡིན་ནས་ཕན་ཐོགས་ཡོང་བ་བྱེད། མ་དགོས་ཚེ་ད་དེ་ནས་རང་བྱུང་ཁོར་ཡུག་རྩྭ་རྩི་ཤིང་། དེ་ནས་ཆུ་ཆབ། ང་ཚོ་བོད་པ་ཚང་གི་གནའ་སྔ་མོ་དེ་འདྲའི་ཟེར་བ། ས་བརྐོ་ཉན་གི་མ་རེད་ད་ཟེར། གཞི་བདག་ནུབ་འགྲོ་གི་རེད་ད་ཟེར། དེ་ག་ནང་བཞིན་ཆུ་ལོག་ཉན་གི་མ་རེད་ད་ཟེར། ཀླུ་ནུབ་འགྲོ་གི་རེད་ད་ཟེར། རྩྭ་དང་རྩི་ཤིང་ཡན་ཆད་གོང་བཅད་ཉན་གི་མ་རེད། སོ་སོའི་ཚེ་སྲོག་ཐུང་འགྲོ་གི་རེད་བསམ་ནས་ང་རང་གི་ཚེ་སྲོག་དང་ཕྱི་འབྱུང་བ་བཞི་གི་ཁམས་ལས་སྐྱེས་པའི་རྩྭ་དང་རྩི་ཤིང་ཡན་ཆད་ངའི་ཚེ་སྲོག་དང་འདྲ་མཉམ་བྱས་ནས་རྩྭ་རྩྭ་ས་ལ་བཞག་ཆུ་ཆུ་ས་ལ་བཞག་ནས་གཏོར་བཤིག་མ་བྱས་སྲུང་སྐྱོབ་བྱེད་འདོད་ཡ་དེ་དེ་རིང་ག་ཚོད་འདུག་ཞེས་བསམ་བློ་ཅིག་བཏང་མིག་རྒྱང་རིང་པོ་ཞིག་བལྟས་ཡོང་དུས་ང་ཚོ་བོད་པ་ཚང་རེད་འདུག་བ། ཧ་ཅང་རླབས་ཆེན་གྱི་མི་རིགས་རེད་འདུག་བ། ཁྱེད་རང་ཚོ་ཡིན་ནས་ང་ཉམ་ཆུང་ཡིན། ང་རིག་གནས་མེད། སྒོར་མོ་ཡང་མེད། ཤེས་རབ་ཐབས་སྡུག་ཡིན། ངས་མྱི་གི་གོ་མྱི་གི་ཆོས་གི་ཡོད། ང་སྡུག་ཐུག་ཅིག་བསམ་མགོ་སྒུར་སྒུར་བྱེད་བྱེད། དེ་འདྲའི་བྱས་ནས་ཆུང་ལྟ་རང་གི་རང་ལ་ཆུང་ལྟ་བྱས་པ་ཡིན་ན་ནོར་འཁྲུལ་རེད་ཤག་ང་རང་ཚོ་རླབས་ཆེན་གྱི་མི་རིགས་རེད་འདུག་བ། ཕ་མེས་ཡང་མེས་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་མཛད་རྗེས་ལ་བསམ་བློ་བཏང་ན་རླབས་ཆེན་རེད་འདུག་བ། ང་རང་ཚོ་གི་རིག་གཞུང་ལ་བསམ་བློ་བཏང་པ་ཡིན་ནས་ཧ་ཅང་རླབས་ཆེན་རེད་འདུག་བ། ང་རང་ཚོ་བོད་པ་ཚང་གི་ལུང་པའི་ནང་ན་མཁོ་མ་དགོས་ཚུལ་ད་འཛམ་གླིང་གི་མི་དང་མིའི་བར་ལ་ཡིན་ན་མཁོ་རྒྱུ་ཅན་གྱི་རིག་གནས་ཡོད་དགོས་རྒྱུ་ཅན་གྱི་མི་རིགས་དེ་འདྲ་ཅིག་རེད་འདུག་བ། མ་དགོས་ཚུལ་ད་རང་བྱུང་ཁོར་ཡུག་གི་བར་ཡན་ཆད་ལ་ཡིན་ན་ཡོད་དགོས་ཀྱི། ཡོད་ན་མཁོ། མེད་ན་མི་ཆོག་གི། རླབས་ཆེན་གྱི་མི་རིགས་ཅན་དུས་ང་རླབས་ཆེན་པོ་ཅན་གྱི་མི་རིགས་ཅིག་ཡིན་བསམ་ཡག་སོ་སོའི་དེ་ནས་རྒྱུ་མཚན་རྣམ་དག་དང་འབྲེལ་བའི་སྒོ་ནས་དེ་ནས་ང་རླབས་ཆེན་གྱི་མི་རིགས་ཡིན་བསམ་པ་ཞིག་གི་ཐོག་ནས་སོ་སོའི་སྤོབས་པ་བྱེད་ཤེས། ང་རང་ཚོ་བོད་པ་ཚང་ལ་བསམ་བློ་བཏང་ནས་ཕོ་ཡིན་ནའི་འདྲ། མོ་ཡིན་ནའི་འདྲ། རྒན་གཞོན་སུ་དང་སུ་ཡིན་ནའི་འཕགས་པ་སྤྱན་རས་གཟིགས་ཀྱི་གདུང་རྒྱུད་རེད། རྗེ་བཙུན་སྒྲོལ་མའི་བུ་རྒྱུད་ཡིན་ན། ང་རང་ཚོ་བྱམས་དང་སྙིང་རྗེ་ཅན་གྱི་མི་རིགས་ཤིག་དང་ཡ་རབས་ཀྱི་བསམ་སྤྱོད་བཟང་པོ་ཅན་གྱི་མི་རིགས་ཡིན་དུས་ང་རང་ཚོ་གི་ལས་ཀ་ལས་རྒྱུ་དེ་བཟའ་ཚང་ཀུན་པོའི་ཁ་གསོ་རྒྱུ་གཅིག་དང་རང་རྒྱལ་གཞན་ཕན་གྱི་བསམ་ངན་གྱི་མ་རབས་ཀྱི་ལས་ཀ་དེ་ང་རང་ཚོ་བོད་པ་ཚང་གི་ལས་ཀ་མ་རེད་བ། ང་རང་ཚོའི་བོད་པ་ཚང་གི་ལུང་པའི་ནང་ལྷ་ཆོས་དགེ་བ་10་ཟེར་ཡ་གཅིག་དང་མི་ཆོས་གཙང་མ་16་ཟེར་ཡ་གཅིག་ཡོང་ནས་བཟུང་སྟེ་བསམ་པ་བཟང་པོ་ཅན་གྱི་མི་རིགས། ཡ་རབས་ཀྱི་སྤྱོད་བཟང་ཅན་གྱི་མི་རིགས། འཛམ་བུ་གླིང་གི་ཐོག་ན་ལྷ་དང་འདྲ་བའི་མི་རིགས་དེ་ང་ཚོ་བོད་པ་ཚང་རེད་འདུག་བ། དེ་འདྲ་ཡིན་དུས་ང་རང་བོད་པ་ཚང་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འཆད་ཉན་དག་པའི་སྒོམ་སྒྲུབ་བྱས་ནས་འཛམ་གླིང་ཕྱི་སྣོད་བཅུད་ཡོངས་རྫོགས་ལ་ཞབས་ཕྱི་བྱེད་དགོས་ཀྱི་རེད། ངས་རྟག་པར་ཟེར་ནས་འགྲོ་འདོད་ཀྱི་ཡོད། ང་ཚོ་བོད་པ་ཚང་ཕྱི་དཔལ་འབྱོར་གྱི་ཐོག་ནས་བསམ་བློ་བཏང་ན་ཏོག་ཙིག་ཏོག་ཙིག་སྡུག་ཅག་རེད་ད་ཟེར། དཔལ་འབྱོར་ཡར་རྒྱས་ཆེན་པོ་ཡོད་མ་རེད། སྔོན་ཐོན་གྱི་འཛམ་བུ་གླིང་གི་མི་རིགས་ལ་ལྟོས་ན། ནང་བསམ་བློ་གི་ཐོག་ནས་བསམ་བློ་བཏང་པ་ཡིན་ནའི་རྩ་བའི་ཆ་ནས་ང་ཚོ་བོད་པ་ཚང་འཛམ་གླིང་གི་སྣོད་བཅུད་གཉིས་ཀྱི་ཕན་དང་བདེ་བ་སྒྲུབ་ཡག་གི་དེ་ནས་ག་རེ་ཟེར་གི་རེད། རིན་པ་མེད་ཡག་གི་ཟངས་ཀྱིས་མ་ཉོས་པའི་དེ་ནས་དྲིན། ཟངས་ཀྱིས་མ་ཉོས་པའི་ཞབས་ཕྱི་བ་རེད་ཤག་ཟེར། མཁྱེན་གི་ཡོད་པས། དེ་འདྲ་ཡིན་དུས་རིན་པ་མེད་མཁན། འཛམ་བུ་གླིང་གི་ཕན་དང་བདེ་བ་སྒྲུབ་ཡག་གི་ཞབས་ཕྱི་བ། ཧ་ཅང་རླབས་ཆེན་གྱི་མི་རིགས་ཅིག་རེད་འདུག་བ། དེ་འདྲ་བའི་རླབས་ཆེན་གྱི་མི་རིགས་དང་རླབས་ཆེན་གྱི་རིག་གཞུང་དང་རླབས་ཆེན་གྱི་བསམ་སྤྱོད་བཟང་པོ་འདི། ཏོག་ཙིག་ཏོག་ཙིག་ཉམས་རྒུད་ཚབས་ཆེན་ཅིག་འགྲོ་བའི་སྒང་ལ་སླེབས་བསྡད་ཡོད་དུས། ང་ཡང་བོད་པ་ཞིག་རེད། བཙན་པོ་གནམ་གསུམ་གྱི་ཤ་ཁྲག་རུས་གསུམ་གཅིག་ལས་ཆད་ཡག་གི་ང་གཟུགས་ཡག་ཅིག་ཡིན་ནའི་ང་བོད་པ་རེད་ཤག་གཟུགས་ངན་ཅིག་ཡིན་ནའི་ང་བོད་པ་རེད། ང་ཕྱུག་ནའི་འདྲ་དབུལ་པོ་ཞིག་ཡིན་ནའི་ང་རང་བོད་པ་ཞིག་རེད་འདུག་བ། དེ་འདྲ་ཡིན་དུས་རང་མི་རིགས་ཀྱི་རིག་གནས། རང་མི་རིགས་ཀྱི་ཡ་རབས་བསམ་སྤྱོད་བཟང་པོ་དེ་རང་མི་རིགས་གཅིག་གི་ཤ་ཞེན་རུས་ཞེན་གྱི་ཐོག་ནས་དར་སྤེལ་བྱས་བྱས། གོང་འཕེལ་བྱས་བྱས། རྒྱུན་འཛིན་བྱས་པ་ཡིན་ན་རྒྱུ་མཚན་དང་ལྡན་པ་རེད་བ་ཡ། གནས་ལུགས་ཡོད་པ་རེད་བ་ཡ། དེ་འདྲ་བྱས་ན་དེ་འདྲ་དགོས་རྒྱུ་ཅིག་རེད་འདུག་བ། འཛམ་བུ་གླིང་གི་མི་རིགས་མང་པོ་ཞིག་ཡོད་རེད་དེ། ཁོ་རང་ཚོ་གི་སྐད་ཡིག་ཡར་རྒྱས། བསམ་སྤྱོད་གོང་འཕེལ། མི་རིགས་རང་གི་ཁྱད་པར་བའི་གི་བསམ་སྤྱོད་བཟང་པོ་གོང་འཕེལ་བཏང་ནས་འགྲོ་འདོད་པ་ནང་ཡང་ང་ཚོ་བོད་པ་ཚང་གི་དེ་འདྲ་ཅིག་དགོས་ཀྱི་རེད་བ་ཡ། དེ་འདྲའི་འཛམ་གླིང་གི་ཞབས་ཕྱི་ཐུབ་བྱེད་ཀྱི་རླབས་ཆེན་གྱི་མི་རིགས་རིག་གནས་དང་བཅས་པ། ས་ཆ་འདི་དང་བཅས་པ་ཡར་རྒྱས་གོང་འཕེལ་ཅིག་ཨེ་ཐུབ་ན་བསམ་ནས་ཁྱེད་རང་ཚོ་ཡོང་གི་རེད་བ་ཡ། ས་ཐག་རིང་ནས་ཡོང་གི་རེད་བ་ཡ། དཀའ་ངལ་ཁྱད་གསོད་བྱས་ནས་ཡོང་གི་རེད་བ། ཤེས་སོང་བ། ང་རང་ཚོའི་འདི་ནས་གཅིག་གིས་བཤད་ཆགས་མདོག་ཆུང་མདོག་ཟེར། གཅིག་གིས་ཉན་ཆགས་མདོག་ཆུང་མདོག་ལག་ལེན་གྱི་ཐོག་ནས་སྐད་ཡིག་རིག་གཞུང་དེ་ག་ནང་བཞིན་གྱི་སྲུང་སྐྱོབ། ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་གི་ལག་ལེན་གཅིག་ཀྱང་མེད་པ་སོང་པ་ཡིན་ན། ང་རང་ཚོ་ཡར་རྒྱས་ཡོང་གི་མ་རེད་བ་ཡ། ང་རང་ཚོའི་དེ་རིང་ཁ་སང་མགོ་ཐོག་ཏུ་དཀའ་ངལ་ཆེན་པོ་ཅིག་འཕྲད་འདུག་ཡ་འདི་ལྷ་གི་གནང་བ་ཞིག་དཀའ་ངལ་མ་རེད། འདྲེ་གི་བཞག་འོང་ཟིག་ཅིག་གི་དཀའ་ངལ་ཡང་མ་རེད། ང་རང་ཚོའི་མགོ་ཐོག་ན་ཡོད་ཀྱི་དཀའ་ངལ་དེ་འགྲོ་བ་མིས་བྱས་པའི་དཀའ་ངལ་ཅིག་རེད་ཤག་འགྲོ་བ་མིས་མ་ཤེས་པའི་དབང་གིས། མ་ཤེས་པའི་ཀུན་སློང་གི་ཐོག་ནས་དཀའ་ངལ་བྱས་པ་ཞིག་རེད་ཤག་དེ་སྔོན་ཡན་ཆད་སྤྱིར་ཡིན་ནའི་སྒེར་ཡིན་ནའི་ལུང་པ་རྒྱ་ཆེན་པོ་ལ་བསམ་བློ་བཏང་ན། ང་རང་ཚོ་གི་ལུང་པའི་ནང་གི་དཀའ་ངལ་དེ་སུས་བྱས་པ་རེད་འདུག་ང་རང་ཚོས་བྱས་པ་རེད་འདུག་བ། འགྲོ་བ་མིས་བྱས་པ་ཞིག་རེད་འདུག་བ། འགྲོ་བ་མིས་བྱས་པའི་དཀའ་ངལ་འདི་རྒྱུ་མཚན་ག་འདྲ་ཅིག་གི་ཐོག་ནས་བྱུང་བ་རེད་ཟེར་ན། ཤེས་བཞིན་དུ་རེད་ད་མ་ཤེས་པའི་དབང་དུ་བྱས་པ་རེད་ཟེར་ན། མ་ཤེས་པའི་དབང་དུ་བྱས་པ་རེད་འདུག་བ། དཔེར་ན་ཕྱི་ཉོ་ཕྱི་ཚོང་བྱས་ནས། སེམས་ཅན་དུད་འགྲོ་ཚེ་སྲོག་ལ་གནོད་པར་བྱས་ནས་ཚེ་སྲོག་བཅད་པ་ཡིན་ནའི། ཁོར་ཡུག་སྲུང་སྐྱོབ་མ་བྱས་ནས་ཁོར་ཡུག་ལ་གཏོར་བརླག་བྱས་པ་ཡིན་ནའི། སྐད་ཡིག་ལ་རྒྱུན་འཛིན་མ་བྱས་སྐད་ཡིག་ལ་གཏོར་བརླག་བྱས་པ་ཡིན་ནའི། ད་གང་མང་མང་ཞིག་ང་རང་ཚོ་གི་ལུང་པའི་ནང་ན་ཡོད་ཡ། ལྷག་པར་དུ་ཡ་རབས་ཀྱི་བསམ་པ་བཟང་པོ་ཟེར་ཡ། ཡ་རབས་ཀྱི་སྤྱོད་བཟང་ཟེར་ཡ་དེ་དེ་རིང་ཁ་སང་སྟོན་ཁའི་སྨུག་སྤྲིན་ནང་བཞིན། རྒྱ་མཚོའི་གཏིང་གི་ཁ་བ་ནང་བཞིན། སྟེང་འགྱུར་འོག་འགྱུར་ཤར་འགྱུར་ལྷོ་འགྱུར་ཡོང་གི་འདུག་བ། ཁ་ནང་ནས་སྐད་ཡིག་འགྱུར། རྒྱབ་ནས་གོས་དང་གོན་པར་འགྱུར། སེམས་ཀྱི་ཡ་རབས་ཀྱི་བསམ་སྤྱོད་བཟང་པོ་འགྱུར་འདོད་ནས་གནས་ཚུལ་དང་གྱོང་གུད་ཚབས་ཆེན་བྱུང་ཡ་འདི་ལྷ་གིས་བྱས་པ་ཞིག་རེད་མི་འདུག་བ། འདྲེ་གིས་དེ་འདྲ་བྱས་པ་ཞིག་རེད་མི་འདུག་བ། འོ་ན་ག་འདྲ་རེད་པ་རེད་འདུག་སོ་སོའི་མི་སུས་རང་ངོས་ནས་གྱོང་གུད་ཅིག་དང་། མི་སུས་རང་ངོས་ནས་ཕམ་ཁ་ཅིག་ལེན་གི་ཡོད་ན། མི་རང་གིས་བྱས་པ་ཞིག་རེད་འདུག་བ། མིས་བྱས་པའི་དཀའ་ངལ་དེ་ཀུན་སློང་ག་འདྲ་ཅིག་གི་ཐོག་ནས་བྱུང་བ་རེད་ཟེར་ན། མ་ཤེས་པའི་ཐོག་ནས་བྱུང་བ་རེད། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། སྡུག་བསྔལ་འདོར་འདོད་བློ་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་གསུངས་པ་རེད་ཤག་སོ་སོའི་བདེ་ན། སོ་སོ་སྐྱིད་ན། ང་རང་ཚོ་བསམ་པོ་ཡིན་གྱི་ད་ཚོ་ཆེ་ས་ནས་བསམ་བློ་བཏང་པ་ཡིན། འཛམ་གླིང་ཡོངས་རྫོགས་ཀྱི་མི་དང་མིའི་བར་ལ་ཡིན་ན་དངངས་སྐྲག་མེད་ཡ་ཞེས་གུ་ཡངས་ཀྱི་འཚོ་བ་ཞིག་དྲན་གྱི་ཡོད་རེད་བ་ཡ། ཆུང་ས་ནས་ང་རང་ཚོ་གི་རྒྱལ་ཁབ་གཅིག་དང་ལུང་པ་གཅིག་དང་མི་རིགས་གཅིག་གི་ནང་ཡིན་ན་གཅིག་ཆག་གཅིག་འདུག་ གཅིག་གིས་གཅིག་རོགས་སྐྱོབ་བྱེད་ཡ། མ་གཏོགས་དངངས་སྐྲག་གཅིག་གིས་གཅིག་ལ་སྐྲག་འདུག་དགོས་ཡ་གི་གཅན་གཟན་གྱི་འཚོ་བ་ལྟ་བུ་ཅིག་སུས་ཀྱང་འདོད་གི་ཡོད་མ་རེད་བ། ཆུང་ས་ནས་བསམ་བློ་བཏང་ན་བཟའ་ཚང་གཅིག་ཡིན་ནས་བཤད་ན་བསྡད་ན་ཉི་མ་གཅིག་ལ་ཡང་བཟའ་ཚང་གཅིག་མེད་ན་བསམ་ནས་བསམ་རྒྱུ་དེ་འདྲ་ཅིག་བསམ་གི་ཡོད་རེད་ད། ཡིན་ནའི་ཡང་མགོ་ཐོག་ལ་ཆེ་ས་ནས་སྡུག་བསྔལ་ཞེ་དྲག་ཡོང་གི་འདུག་བ། ལུང་པ་གཅིག་གི་ནང་ལ་ཡང་སྡུག་བསྔལ་ཡོང་གི་འདུག་བ། བཟའ་ཚང་གཅིག་གི་ནང་ནས་སྡུག་བསྔལ་ཡོང་གི་འདུག་བ། འདི་འདྲའི་སེམས་ཀྱི་སྡུག་བསྔལ་འདོད་གི་ཡོད་མ་རེད་དེ། ལུས་ན་མགོ་ཐོག་ན་འདི་འདྲའི་གི་སྡུག་བསྔལ་འཕྲད་འདུག་ཡ་དེ་སོ་སོས་མ་ཤེས་པའི་དབང་དུ་བྱས་པ་རེད་འདུག་བ། དཔེར་ན་ཤེས་ཉོ་ཤེས་ཚོང་རྒྱག་གི་ཡིན་ནས་བགོ་བཤའ་བྱས་པ་ཡིན་ནས། ད་ངས་ཤེས་ཉོ་ཤེས་ཚོང་ཞིག་བྱས་བགོ་བཤའ་བྱས་ཤག་ཡང་ན་དུ་བ་ཨ་རག་ཅིག་འཐེན། ཡང་ན་ངས་སེམས་ཅན་ཅིག་ཚེ་སྲོག་བཅད་ནས་ང་རང་གི་ལས་ཀ་དེ་འདྲས་ཅིག་བྱས་ན་ང་བཟའ་ཚང་གང་པོ་སྐྱིད་པོ་ཡོང་གི་རེད། ང་སྒོར་མོ་མང་པོ་པེ་ཤག་མང་པོ་ང་དཔལ་འབྱོར་ཡར་རྒྱས་ཞེ་དྲག་འགྲོ་གི་རེད་བསམ་ནས་སེམས་ནས་བདེ་བ་འདོད་ནས་ལག་པ་གི་སེམས་ཅན་བསད་ཡ་རྐུ་བྱེད་ཡ་གཡོ་སྒྱུ་ཁྲོམ་གསུམ། མགོ་གཡོག་མགོ་སྐོར། དེ་འདྲའི་བྱས་པ་ཡིན་དུས་བདེ་བ་འདོད་ནའང་བདེ་བའི་རྒྱུ་སྒྲུབ་མི་ཤེས། མགོ་ཐོག་ཡོང་རྒྱུ་དེ་སྡུག་བསྔལ་ཡིན་པ་ཡིན་དུས་ང་རང་ཚོའི་མགོ་ཐོག་གི་དཀའ་ངལ་ཆེ་ཆུང་གང་ལ་བསམ་བློ་བཏང་པ་ཡིན་ནའི་ང་རང་གི་དཀའ་ངལ་བྱས་པ་ཞིག་ཡིན་ལ། དེ་ཡང་མ་ཤེས་པའི་དབང་གིས་བྱས་པ་ཞིག་ཏན་ཏན་རེད་འདུག་བ། དེ་འདྲ་ཡིན་དུས་དཀའ་ངལ་འདི་སེལ་ཞིང་། དཀའ་ངལ་འདི་མེད་པ་བཏང་དགོས་ཙང་། སྐྱབས་སུ་མཆི་ཟེར། བླ་མ་མཁྱེན། སྐྱབས་སུ་མཆི། ངའི་མགོ་ཐོག་གི་དཀའ་ངལ་མེད་འགྲོ་བར་ཤོག་ཅིག་མེད་གི་སྨོན་ལམ་ཐོབ་ཟེར་བསྡད་བསྡད་པ་ཡིན་ན་མེད་གི་མ་རེད། ང་རང་ཚོས་སྐྱབས་སུ་མཆི་མང་པོ་ཟེར་ཚར་ཨ། ངའི་ལུས་དང་སེམས་ཀྱི་མགོ་ཐོག་གི་དཀའ་ངལ་འདི་མེད་འགྲོ་བར་ཤོག་ཅིག་མེད་འགྲོ་གི་སྨོན་ལམ་ཐོབ་ཟེར་ཟེར་མྱོང་བ་དང་ད་རུང་མེད་མི་འདུག་བ། མགོ་ཐོག་གི་དཀའ་ངལ་ཇེ་ཆེ་ཆེ་ཇེ་མང་མང་ཡོང་གི་འདུག་བ། ག་འདྲ་བྱས་པ་རེད། དཀའ་ངལ་གདོང་ལེན་རྒྱག་སྟངས་མ་ཤེས་པ་རེད། ཤེས་སོང་བ། ང་རང་ཚོ་བོད་པ་ཚང་ཡིན་ནས་ང་བོད་པ་ཡིན་ཟེར། འཁོར་ལོ་ཞིག་བསྐོར་ཤེས། ཕྲེང་བ་ཅིག་བསྐོར་ཤེས། ཡག་པོ་རེད་དེ། སེམས་ཀྱི་ནང་ནས་གནའ་བོའི་རིག་གནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལས། ང་རང་ཚོ་གི་ཚེ་འདི་ཕྱི་གཉིས་ཀྱི་དཀའ་ངལ་ཆེན་པོ་ཅིག་མགོ་ཐོག་འདི་འཕྲད་ཡོང་དུས་དེ་གདོང་ལེན་བྱེད་སྟངས་ཀྱི་གནའ་དང་དེང་གི་རིག་གནས་ཅི་ཡང་མི་ཤེས་པ་ཞིག་སྐྱབས་སུ་མཆི། ཅེས་བསྡད་བསྡད་པ་ཡིན་དུས་འགྲིག་གི་མ་རེད་བ་ཡ། ང་རང་ཚོའི་དཀའ་ངལ་གི་ང་རང་ཚོས་ཤེས་པ་ཅིག་དང་ང་རང་ཚོའི་དཀའ་ངལ་འདི་ང་རང་ཚོས་མ་ཤེས་པའི་དབང་གིས་བྱུང་པ་ཡིན་དུས་དེ་འདྲ་དེ་གདོང་ལེན་དགོས་དུས་མ་ཤེས་པ་གི་དབང་གིས་དང་མ་ཤེས་པའི་བྱིས་པ་ལ་མ་ཤེས་པའི་བྱིས་པ་ཡིན་པ་སྐྱོན་ཆ་ཅན་དང་དཔེར་ན་ཤེས་ཉོ་ཤེས་ཚོང་དུ་བ་ཨ་རག་ཆང་སྣ་དུ་མ་རབས་ཀྱི་ཞབས་ཕྱི་འདི་བྱས་ན། ང་སྡུག་བསྔལ་གྱི་གནས་སུ་སྐྱེ་གི་རེད་ཤག་འདི་སྡུག་བསྔལ་སྐྱེ་བྱེད་ཀྱི་རྒྱུ་ཡིན་པ་ངོ་ཤེས་བྱེད། འདི་འདྲའི་ཡིན་དུས་ད་ཚེ་འདི་ཡིན་ནའི་ཚེ་ཕྱི་མ་ཡིན་ནའི་དེ་བས་ཀྱང་རླབས་ཆེན་གྱི་ཡ་རབས་ཀྱི་ཞབས་ཕྱི་ཚེ་འདི་ཕྱི་གཉིས་ཀ་བདེ་སྐྱིད་ཀྱི་ལམ་ལུགས་དེ་ད་འདི་འདྲ་ཅིག་གི་ཐོག་ནས་འགྲོ་དགོས་ཀྱི་རེད། སོ་སོའི་སེམས་ནང་ནས་ཤེས་པ་ཞིག་བྱེད་བྱེད། ཤེས་པ་མ་ཟད་སོ་སོས་དེའི་ཐོག་གི་ལག་ལེན་འབད་འབུངས་སུ་བྱས་པ་ཡིན་ན་ཡར་རྒྱས་འགྲོ་གི་རེད་ཤག་ང་རྒད་པོ་ཡིན་ཟེར། ང་རྒད་མོ་རེད་ཟེར། ང་འབྲོག་པ་འབྲོག་རྒན་རེད་ཟེར། ང་རོང་པ་རོང་རྒན་རེད། ངས་ཆོས་སྒྲུབ་མི་ཤེས། ཆོས་སྒྲུབ་ནི་བླ་མ་ཆ་ཁ་ད། ང་ཆོས་སྒྲུབ་ཀྱི་ཁུར་ཐང་ད་ཐོབ་ཐང་མེད་བསམ་ཡ་དེ་ཞེ་དྲག་ནོར་འཁྲུལ་རེད་ཤག་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་བོད་བརྒྱུད་ནང་བསྟན་གྱི་རིག་གཞུང་བོད་པ་ཚང་གི་ཡ་རབས་ཀྱི་བསམ་སྤྱོད་སྐད་ཡིག་གིས་མཚོན་པ་འདི་ཚོ་ང་རང་ཚོ་ཚང་མས་ལྷན་ཅིག་སྟེ་རྒན་གཞོན་སུ་དང་སུ་ཡིན་ནའི་ང་རང་ཚོ་ཚང་མས་དར་རྒྱས་གོང་འཕེལ་གཏོང་ཡ་གི་ལས་འགན་དེ་སྐྱེ་བ་སྔོན་གྱི་ལས་དབང་གི་ཤ་གསེབ་ཁྲག་གསེབ་ན་གནང་བ་ཞིག་རེད་ཤག་འདི་བླ་མ་གཅིག་གི་ལས་འགན་དང་དགོན་པ་གཅིག་གི་ལས་འགན་དང་ཚོགས་པ་གཅིག་གི་ལས་འགན་ཟེར་མི་འདུག་བ། དེ་འདྲ་ཡིན་པ་ཡིན་དུས་མི་རིགས་རང་གི་རིག་གནས་རླབས་ཆེན་གྱི་མི་རིགས་ཀྱི་རིག་གནས་འདི་དང་མི་རིགས་འདི་དང་དེ་ནས་འདི་ཚོ་ཡར་རྒྱས་ཀྱི་ཨེ་ཐུབ་ན། ད་ལོ་བའི་སང་ཕོད་ཀྱི་ཏིག་ཙི་ཨེ་བཟུང་ན། སང་ཕོད་བའི་གནངས་ཕོད་ཀྱི་ཏིག་ཙི་ཨེ་བཟུང་ན། དགོས་རེད་བ་ཡ། དཔེར་ན་བླ་བྲང་སྒར་ནས་ཡིན་ནས་བཞེངས་གྲྭ་ཆེ་བོ་ཚོགས་བྱས་འདི་སྒོར་མོའི་དོན་དག་རེད་མི་འདུག་བ། བླ་རྒན་ཆ་གིས་ཅིག་ཤང་བ་ཡག་ས་རེད་ཨེ་ལོང་བསམ་ནས་རེད་མི་འདུག་བ། ད་ཁ་རེད་ཨེ་ལོང་བསམ་ནས་རེད་མི་འདུག་བ། གཙོ་བོའི་ཆ་ནས་འཛམ་གླིང་གི་སེམས་ཅན་མ་དགོས་ཚུལ་དང་སྣོད་བཅུད་གཉིས་ཀ་དེ་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་ཅིག་ཡིན་པ་ཡིན་དུས་བདེ་བར་སྒྲུབ་ཡ་དང་སྡུག་བསྔལ་སྤོང་ཡ་གི་ཆེད་དུ་རྩ་བའི་ཆ་ནས་ང་ཚོ་བོད་པ་ཚང་གི་རིག་གཞུང་ཡར་རྒྱས་གཏོང་དགོས་ཀྱི་རེད་ཟེར་རང་དམའ་ས་ལ་འདུག་ཁྱེད་རང་ཚོ་མཐོ་ས་ལ་བཞག་ནས་འབོད་སྐུལ་བྱེད་བཞིན་པ་རེད་བ་ཡ། ཉི་མ་ནངས་ཉིན་གྱི་ལོ་ཡིན་ནས་དཔེར་ན་བོད་པ་ཚང་ཡར་རྒྱས་མི་འགྲོ་བྱེད་ཀྱི་བཀག་རྡོ་རྩ་བ་དེ་བོད་པ་ཚང་གི་ནང་མི་ཞིག་ཡ་དེ་རེད་འདུག་བ། དེ་ནས་ཕྱི་དགྲ་བོ་གདོང་གི་ཐོ་བ་མིན་ནས་ནང་ཟ་རི་ལྕགས་གི་རྡོ་རི་ལོག་ནས། ང་རང་ཚོ་མི་བདེ་བ་དང་མི་སྐྱིད་པ་དང་། ང་རང་ཚོ་ལུང་པ་འདི་གི་ཆོས་སྲིད་གཉིས་ཀ་ཡར་རྒྱས་མི་འགྲོ་ཅིག་གི་བཀག་འགོག་ཕྱི་སོ་ན་འོ་ཡོད་རེད་ལ། ནང་གཅེས་ཆེ་ཤོས་ང་རང་ཚོ་གི་ལུང་པ་ནང་གི་མཐུན་སྒྲིལ་མེད་ཡ་དེ་ཆགས་འདུག་བ། མཐུན་སྒྲིལ་ནང་ནང་དགོས་གི་རེད་ཟེར་རྒྱུ་མཚན་རྣམ་དག་གི་ཐོག་ནས། དེ་ནས་རྒྱལ་ཁྲིམས་དང་མ་འགལ་བའི། བོད་ཀྱི་ཆོས་དང་མ་འགལ་བའི། ལུང་པ་ལ་བསམ་བློ་བཏང་ན། མི་རིགས་ལ་བསམ་བློ་བཏང་ན། སྣོད་བཅུད་གང་ལ་བསམ་བློ་བཏང་ན། དེ་ནས་རྒྱུ་མཚན་རྣམ་དག་གི་རྒྱབ་ལྗོངས་བཤད་བཤད། དེ་ནས་